ཆུ་སྐྱ་རལ་བའི་རྒྱང་རིང་ལ་ཆས། མུན་ཁྲོད་ཀྱི་རྒྱབ་གཟུགས་ཁོ་ནར་བཅངས་པ། གབ་ཚིག་གི་ཕྲེང་མགོ་རྡོག་གཅིག་ཕྲེང་ཐག་ཆད་པའི་མཚན་ཉིད་དང་མཚོན་བྱ་ནས། རྟོག་འཕྲུལ་གྱི་ཡང་སྙིང་བྲལ། མོ་འཁྲིག་ཡུལ་འཁྱམས་ཤིག་གི་ལུས་འཕྲོར་མིན་པ། ཚང་དཀར་གྱི་ཉལ་ཁྲི་སེར་པོ། ད་དུང་ཡང་ལུས་ཡི་མེ་ལོང་ངོས་སུ་མགོ་ལྕོག་ལྡེ་མིར་འཛུམ། འོད་མདངས་དྲི་གེར་བཞད། ཉིན་ལ་ལྷ་རི་མེས་པོའི་ངང་ཚུལ་གྱི་རྩེ་མོ། ཞྭ་ཁྱི་དཀར་པོ་ཞིག་ཉི་འོད་ཀྱི་འཇིག་རྟེན་ལ་ཤོར་དུས། མཚན་ལ་ལྷ་བྱ་མོ་མོའི་དམ་པ་གྱི་ནང་དུ། མགུར་གླུ་ཐུང་མོ་ཞིག་སྐར་ཚོམ་གྱི་འོད་ལ་སྦྲུམ་དུས། ཚོང་གི་གི་ཡལ་ག་ཡས་པའི་ལི་ཐང་། ལི་ཐང་གི་ས་ས་འཕྲོ་བའི་ཚོང་གར། ལས་འབྲས་ལ་ཁེ་གྱོང་གི་ཤོག་པ་ཐོག་ཉིད་ནས། ལྷ་སའི་གླིང་ཟུར་དུ་ལྷུང་བའི་མཛའ་གཞས། ལི་ཐང་གི་གཞུང་བ་ཁོ་ནར་ཡིད་ཀྱིས། ཤ་གིས་བཀྱགས་པའི་རྒྱལ་ཁམས་ཀྱི་ས་རིས་ཡོད་ཚད་ཀྱང་། ལི་ཐང་གི་གཞུང་བ་བཀྲ་འདུག་ཉི་འོད་ཀྱི་བདེན་པ་ཕྱོགས་རིས་བཀྲ་ཡང་། འོད་ཟེར་གྱི་ཐ་སྙད་ལ་ལྟ་བའི། རིན་ཆེན་ནོར་བུའི་མགུལ་རྒྱན་ཤེས་བྱ་ཞིག་བྱམས་པའི་ནུབ་བྱང་གི་ཏོག་ལ་བྲིས་ཉིད་ནས། མཛེས་པ་ཇི་སྙེད་ཀྱི་སྙིང་ཁུ་ནམ་ཡང་ལི་ཐང་དུ་འཁྱིལ། མོན་ཕྲུག་ཚངས་དབྱངས་རྒྱ་མཚོ། གསེར་གྱི་རྒྱ་ཕིབས་ལས་མུན་པའི་བཙོན་ར། མུན་པའི་བཙོན་ར་ལས་ལྷ་སའི་སྤྲང་པོ། ལྷ་སའི་སྤྲང་པོ་ནས་གྲོང་མེད་ཡུལ་གྱར། གྲོང་མེད་ཡུལ་གྱར་ནས་རྒྱལ་ཁམས་བྱེད་པོ། ཚང་ཚིང་འཁྲིགས་པའི་རྟོགས་བརྗོད་ཀྱི་ཡལ་གའི་གསེབ་ལ། ཆག་འཇིག་གི་སྨོན་འདུན་བརྩེགས་མར་འཆང་ནའང་། ཁྱེད་ནི་ནམ་ཡང་ལི་ཐང་གི་པང་ན་གཟིམ་སྟེ་ནར་མི་སོན་པའི་གཅེས་ཕྲུག་དེ་ཡིན་ཨང་། ཉམ་ཆུང་གི་གླུ་སྐད་ལ་ཡུལ་མི་གི་ཚ།